ད་དེ་རེད། ལེའུ་གསུམ་པ། ད་ལེའུ་གསུམ་པ་དེ་ད་ཅི་ང་ཚོ་དེ་ཡོད་པ། དཔེར་ན། འདི་བཤད་པར་བྱེད་པ་ལ། དེ་ནི་དཔལ་ལྡན་རྒྱུད་བཞིའི་ནང་དོན་འཆད་པར་བྱེད་པ་ལ། དོན་དག་ས་བཅད་ཆེ་བ་གསུམ་རེད། རྒྱུ་གླེང་གཞི། རྐྱེན་གླེང་སློང་། འབྲས་བུ་རྒྱུད་དོན་སྟོན་པ། འོ་ད་དེ་ནས་བྱས་པ་ཅིག་གིས། འབྲས་བུ་རྒྱུད་དོན་སྟོན་པ། ད་རྒྱུད་ཀྱི་དོན་ངོ་མ་དེ་འདི་ནས་ད་འགོ་ཚུགས་པ་རེད། ག་རེ་ཟེར་ན། གླེང་གཞི་གླེང་སློང་གཉིས་དེ། གཅིག་རྒྱུ་གཅིག་རྐྱེན། ད་རྒྱུད་ཀྱི་དོན་ངོ་མ་དེ་བསྟན་ཡས་དེ། འབྲས་བུ་ངོ་མ་དེ་ད་དེ་ནས་འགོ་ཚུགས་པ་རེད། བྱས་ཙང་། རྩ་རྒྱུད་ཀྱི་ནང་དོན་ཡང་། ད་དོན་གྱི་དབང་དུ་བྱས་ན། རྩ་རྒྱུད་ཀྱི་དོན་ངོ་མ་དེ་ལེའུ་དེ་ནས་འགོ་ཚུགས་པ་རེད། འགོ་དེ་གཉིས་རྒྱུད་བཞི་སྤྱིའི་གླེང་གཞི་རེད། སྤྱིའི་གླེང་སློང་རེད། དེ་ང་ཚོ་འདུག་སེ་སློབ་སྦྱོང་བྱེད་དུས་གཅིག་གཟིགས་དང་། ད་ཅིང་ཡག་གོ་ལ་བཤད་པ་དེ་ཀྱང་རྩ་རྒྱུད་གཅིག་པོ་ནང་དོན་རྩ་ནས་མ་རེད་པ། རྒྱུད་སྤྱི་ཡོངས་ཀྱི་སྐད་ཆ་རྐྱང་བཤད་སོང་ག། དཔེར་ན་ལེའུ་སྟོད་ན་དེ་ཀྱང་ལེའུ་གི་སྐད་ཆ་བཤད་པ་རེད། སྐབས་བཤད་པ་རེད། མདོ་བཤད་པ་རེད། གནས་བཤད་པ་རེད། ཡོངས་རྫོགས་རྒྱུད་སྤྱི་ཞིག་གི་དགོངས་པ་རེད། བྱས་ཙང་འབྲས་བུ་རྒྱུད་དོན་སྟོན་པ་ཟེར་མཁན་དེ་རེད། ད་ཡིན་ནའི་རྒན་ལགས་འདིའི་ནང་ལོགས་ལ་རྒྱུད་ཀྱི་དོན་དངོས་རྒྱས་པར་བཤད་པ་ཟེར་ད་ག་རེད། རེད་པ། སྐྱེས་པ་ཚེ་དབང་གི་དགོངས་པ་ལྟར་དུ་བྱས་ན། རྒྱུ་གླེང་གཞི། རྐྱེན་གླེང་སློང་། འབྲས་བུ་རྒྱུད་དོན་སྟོན་པ། འོ་ད་འབྲས་བུ་རྒྱུད་དོན་སྟོན་པ་ཟེར། ད་རྒྱུད་དོན་དངོས་རྒྱས་པར་བཤད་པ་ལ་སུ་བྱད་ཐམས་ཅད་བསྐྱེད་པའི་གཞི། ས་བོན་དང་འདྲ་བ་རྩ་བ་ཐུགས་ཀྱི་རྒྱུད་བཤད་པ་ལ། ད་དེ་བྱེད་དུས་འོ་ན་འབྲས་བུ་རྒྱུད་དོན་སྟོན་དུས་རྒྱུད་བཞི་བཤད་དགོས་རེད་པ། ད་དེ་ཡིན་དུས་དང་པོ་དེ་ག་རེ་ཟེར་སོང་། རྩ་བ་རྒྱུད། རྩ་བའི་རྒྱུད། འོ་ད་རྩ་རྒྱུད། ད་རྩ་རྒྱུད་རྩ་རྒྱུད་ཟེར་མཁན་དེ་རྩ་རྒྱུད་རྩ་རྒྱུད་ཟེར་མཁན་འདི་ནས་གསུངས་སོང་ག། རྩ་བ་ཐུགས་ཀྱི་རྒྱུད་དེ་ས་བོན་འདྲ། ས་བོན་ཟེར་དུས། གཅིག་གི་སྡོང་པོ་ཡལ་ག་ལོ་མ་མེ་ཏོག་འབྲས་བུར་བཅས་པ་གྲུབ་དགོས་ཀྱི་ཡོད་ན། ཁོའི་ཐོག་མ་གི་ཉེར་ལེན་རྒྱུ་ཁོ་ལ་ས་བོན་ཟེར་གྱི་ཡོད་པ། ཉེར་ལེན་རྒྱུ་ཁོ་ལ་ས་བོན་ཟེར་གྱི་ཡོད་རེད། འོ་དེ་བྱེད་དུས། འདིའི་ང་ཚོ་རྒྱུད་བཞི་དཔལ་ལྡན་རྒྱུད་བཞི་དེ་གི་ནང་དོན་དེ་རྒྱ་གི་ས་བོན་ལྟ་བུ་རྩ་བ་ཡིན་པས་ན་ནི་རྩ་རྒྱུད། རེད་པ། རྩ་བ་ལྟ་བུ་ས་བོན་ལྟ་བུ་ཡིན་པས་ན་རྩ་རྒྱུད། ཐུགས་ཀྱི་རྒྱུད་ཟེར་དུས་ང་ཚོ་ཁ་སང་ཞུ་བ་ནང་བཞིན་བྱས་ནས། དེ་ནི། ལུས་ངག་ཡིད་གསུམ། རེད་པ། འདི་མ་ཡིན་ན་ཡང་ག་རེ་ཟེར་ཟེར་ན་དེ་རེད་པ། ག་ཟེར། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས། འོ་དེ་དང་ཚུར་སྦྱར་དུས་ཙམ་པ་རྩ་བའི་ཐུགས་ཀྱི་རྒྱུད་དེ། རྩ་བའི་རྒྱུད་དེ་ཐུགས་ཀྱི་ཕྲིན་ལས་ལས་གཙོ་བོར་བྱུང་བ་ལྟ་བུ། ད་ཡིན་ནའི་ག་རེ་ཟེར་ཟེར་ན་ཕྲིན་ལས་སྔགས་ཀྱི་སྒོ་ནས་ཡིན་པ་དེ། ཁྱོན་ཡོངས་ནས་བྱས་ན་མཚམས་ཆད་ཡོད་ཀྱི་རེད་དེ། ཡིན་ན་ཡང་། དེ་ནས་གཙོ་ཆེ་ཆུང་ལྟ་བུ་ཟེར་ནས་འདྲ་འདུག། ཁོ་རང་ཡི་གེ་སྤྲུལ་པ་སྤྲུལ་གཞི་ལ་སོགས་པ་དེ་ཚོ་ཐམས་ཅད་དེ་ནས་བྱུང་བ་གི་གནས་ལུགས་ལ་ལྟོས་ན། རྩ་རྒྱུད་དེ་ཐུགས་ལས་བྱུང་བ་ཡིན། རེད་པ། འོ་དེའི་རྒྱུ་མཚན་ལ་བརྟེན་ནས་ཐུགས་ཐུགས་ཟེར་མཁན་དེ་དེ་འདྲ་བྱས་ནས་བྱུང་བ་རེད། ས་བོན་དང་འདྲ་བ་རྩ་བ་ཐུགས་ཀྱི་རྒྱུད་བཤད་པ། དེ་ནས་ཚིག་དོན་སྒྲིབ་མེད་གསལ་བར་སྟོན་པ་ཉི་ཟླ་དང་འདྲ་བ་བཤད་པ་སྐུ་ཡི་རྒྱུད་བཤད་པ། འོ་དེ་རེད་ད། རྩ་བ་ཐུགས་ཀྱི་རྒྱུད་དེ་ས་བོན་འདྲ། དེ་ལས་མ་སྐྱེས་གསར་པས། དེ་ལས་མ་བྱུང་གསར་པས། དེ་ལས་མ་སྐྱེས་སུ་བྱས་ཡོད་མ་ཡིན། རེད་པ། དེ་ནི་ག་རེ་ཟེར། སྐུ་ཡི་བཤད་རྒྱུད་བར་སྣང་ཉི་ཟླ་འདྲ། ཚིག་དོན་མ་ལུས་སྒྲིབ་མེད་གསལ་བར་སྟོན། ཡོད་པ། ད་རྒྱུད་ཁོ་རང་དགོངས་པ་རེད་པ། འོ་དེ་ཟེར་དུས་དེ་ཚུར་སྦྱར་ནས་ཚིག་དོན་སྒྲིབ་མེད་གསལ་བར་སྟོན་པ་ཉི་ཟླ་དང་འདྲ་བ་བཤད་པ་སྐུ་ཡི་རྒྱུད་བཤད་པ། འོ་དེ་རེད། ད་བཤད་རྒྱུད་བཤད་རྒྱུད་ཟེར་མཁན་དེ་བཤད། འཆད། མ་བཤད་བཤད་བཤད་ཡས་རེད། གང་བཤད་ཀྱི་ཡོད་རེད་ཟེར་ན། རྩ་བ་རྒྱུད་ཀྱི་རྩ་བའི་རྒྱུད་ཀྱི་མདོར་བསྟན་པ་དེ་གི་ནང་དོན་མར་འགྲེལ་བཤད་རྒྱག་ནས་གཞུང་ལུགས་རིག་པའི་གཞུང་ལུགས་ཐོག་ནས་མར་བཤད་པ་ཡིན་པས་ན་ནི་བཤད་རྒྱུད། འོ་དེ་རེད། ད་དེ་སྐུ་ཡི་རྒྱུད་ཟེར་ཏེ་འདི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་གསུམ་གྱི་ནང་ན་སྐུ་ཡི་དེ་ནི་ཕྲིན་ལས་གཙོ་བོར་བྱས་པ་ག་རེ་ཟེར། སྐུ་ཡི་ཡོན་ཏན་གཙོ་བོར་མངོན་པར་བྱ་བ་ལྟ་བུ་ཅིག་བྱས་ནས་ཡོང་དུས། ད་ལྟ་འདི་སྟོན་པ་པོ་གི་དྲང་སྲོང་རིག་པའི་ཡེ་ཤེས་དེ་ཡང་སྤྱི་བོའི་གཙུག་ནས་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་ཕྱོགས་བཅུར་འཕྲོས་ཟེར་བྱས་ནས་ཟེར་དུས། སྐུ་ལས་སྤྲུལ། འོ་འདུག་བྱས་ནས་ཡོན་རིག་གནས་འདི་ལ་ཞེ་པོ་གཅིག་གི་སྐོར་རིག་གནས་ཀྱི་རྒྱབ་ལྗོངས་བཤད་ཀྱི་ཡོད་རེད། བཤད་པ་དང་། གང་ལ་གང་དགོས་ཡིད་བཞིན་གྱི་ནོར་བུ་དང་འདྲ་བ་མན་ངག་ཡོན་ཏན་གྱི་རྒྱུད་བཤད་པ། འོ་དེ་ག་རེ་ཟེར་ན། མན་ངག་རྒྱུད་དེ་ག་རེ་ཟེར། ནོར་བུ་འདྲ། དགོས་པ་མ་ཚང་བ་ནི་གཅིག་ཡང་མེད། རེད་པ། འོ་ཡོད་ཚད་ཡོད་སོང་རེད། བྱས་ཙང་མན་ངག་རྒྱུད་དེ་ལ་རྒྱུད་ཆེན་པོ་ཟེར་གྱི་བ། རྒྱུད་ཆེན་ཟེར་གྱི་བ། ཆེན་པོ་ཟེར་དགོས་དེ་ག་རེ་ཟེར་ན། མགོ་སྤྱི་བོའི་གཙུག་ནས་རྐང་མཐིལ་ཡན་ཆོད་ཀྱི་ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་ཀྱི་བཅོས་ཐབས་བསྟན་པ་ཟེར་ཅན་འདི་ཡས་གསུང་གི་ཡོད་རེད། བྱས་ཙང་འདི་ག་རེ་ཟེར་ན་ནོར་བུ་ནང་བཞིན་རེད། ནོར་བུ་ནོར་བུ་ཟེར་མཁན་དེ་ཁོ་རང་གསོལ་བ་སྨོན་ལམ་ལ་སོགས་པ་བཏབ་པའམ་ཡང་ན་ཁོ་བེད་སྤྱད་ན་དེ་ནས་དགོས་འདོད་ཐམས་ཅད་འབྱུང་ཐུབ་པ་ལྟ་བུ་ཅིག་ཡིན་དུས། དེ་ནས་ནོར་བུ་དང་འདྲ་བ་དེ་དེ་ནས་མན་ངག་གི་ཡོན་ཏན་གྱི་རྒྱུད་ཡིན། མན་ངག་ཡོན་ཏན་གྱི། འོ་ད་ཡོན་ཏན་ལས་བྱུང་བ་རེད་པ། སྐུ་གསུང་ཡོན་ཏན། འོ་དེ་བཤད་པ་དང་། ནད་ཀྱི་སྟེང་དུ་ཐོགས་པ་མེད་པ་རྡོ་རྗེ་ཕ་ལམ་དང་འདྲ་བ་ཕྱི་མ་ཕྲིན་ལས་ཀྱི་རྒྱུད་དེ་ནི་ག་རེ། ཕྲིན་ལས་ཀྱི་རྒྱུད་རེད། ཕྱི་མ་རྒྱུད་དེ་ག་རེ་ཟེར། ཕ་ལམ་འདྲ་ག་རེ་ཟེར། ནད་ཀྱི་ཐོག་ལ་ཐག་ཐུག་ཉག་མ་མེད། འོ་ འོ་ད་དེ་རེད། བཅོས་ཐབས་ཀྱི་གཙོ་བོ་དེ་རྒྱག་རེད་པ། ད་རུང་གཙོ་བོ་དེ་རྒྱག་ཁོ་ར། འོ་འདུག་སེ་བྱས་རེ་རེ་ད་ཨ་ལས་གཤམ་ལ་མར་རེ་རེ་ཡིད་བཞིན་དུ་གང་ཚོ་ཡོང་གི་རེད་ཨ། རྒྱུད་སོ་སོ་བཤད་དུས་ཡོང་གི་རེད། ཡིན་ནའི་དེ་དེ་འདྲའི་ཅིག་གསུངས་པ་རེད། ད་དེ་ཡིན་དུས་ཡུལ་དེ་ནི་སུ་བྱད་ཐམས་ཅད་སྐྱེད་པའི་གཞི་ས་བོན་དང་འདྲ་བ་རྩ་བ་ཐུགས་ཀྱི་རྒྱུད་བཤད་པ་ལ་དང་པོ་དེ། ད་རྒྱུད་བཞི་ལས་རྒྱུད་བཞི་དངོས་གནས་བྱས་ན་འོ་ད་འདུག་སེ་རེད། དེ་ནས་དེ་གཞི་ནས་ཧ་གོ་ཨའོ། འགའ་ཤས་ཟེར་ན་རྩ་རྒྱུད་ག་རེ་གླེང་གཞི་གླེང་སློང་གཉིས་རྩ་རྒྱུད་མ་རེད་པས་ཟེར་བྱས་ན་ཟེར། ཡིན་ན་ཡང་རྒྱུད་ཁོ་རང་ནང་ལོགས་ལ་ལེའུ་བགོ་འགྲེམས་རྒྱག་དུས་རྩ་བའི་རྒྱུད་ལ་ལེའུ་དྲུག་ཚུར་བཞག་པ་རེད་མ་གཏོགས་དོན་གྱི་དབང་གིས་བྱས་ན། རྩ་རྒྱུད་ཀྱི་ནང་དོན་མ་རེད་གོ། ཤེས་སོང་ག། ད་ང་ཚོ་ད་ཅི་ཐེངས་གཅིག་མར་བསྐྱར་སྦྱོང་བྱས་ཡོང་དུས་གསལ་རུ་ཕྱིན་སོང་ག། རྩ་རྒྱུད་སྐད་ཆ་མ་རེད་པ། ཨ་ལ་དེ་ཀྱ་རྒྱུད་སྤྱིའི་སྐད་ཆ་རེད་དོ། གསོ་བ་རིག་པ་སྤྱིའི་སྐད་ཆ་རེད་དོ། འདུག། ད་དེ་ནས་བྱས་ཙང་དེ། རྩ་རྒྱུད་དེ་ནས་འགོ་ཚུགས་པའི་གི་སྐད་ཆ་བཀའ་མོལ་དེ་དེ་ནས་བྱུང་སོང་ག། སུ་བྱད་ཀུན་སྐྱེད་པའི་གཞི་རྩ་བ་ཐུགས་ཀྱི་རྒྱུད་འགྲེལ་བ་ལ་ཇི་ལྟར་བསླབ་པར་ཞུས་པ་དང་དེའི་ལན་བསྟན་པའོ། ད་དེ་ང་ཚོ་ཁོ་རང་འདི། ཕུན་སུམ་ཚོགས་པ་ལྔ་ལྡན་བྱས་བཀའ་ལྟར་དུ་མཛད་པ་ཡིན་དུས། ཞུ་བ་ཞུ་ལན་གྱི་ཚུལ་ཡོད་དུས་ཇི་ལྟར་བསླབ་པར་ཞུས་པ། དེ་ག་ཚོད་ཞུས་པ་རེད་ཟེར་ན། དེ་ནས་དྲང་སྲོང་ཡིད་ལས་སྐྱེས་ཀྱིས་དྲང་སྲོང་རིག་པའི་ཡེ་ཤེས་ལ་འདི་སྐད་ཅེས་གསོལ་ཏོ། ད་དེ་ཚོ་སྤྲུལ་ཚར་རེད། རྒྱུ་ཡོངས་རྫོགས་ཕུན་སུམ་ཚོགས་ལྔ་ལྡན་ཡོད་དུས་ད་དེ་ཚོ་འབྲས་བུ་བསྟན་གྱི་ཡོད་རེད། འོ་གསོལ་ཏོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ་གསོ་བ་རིག་པའི་རྒྱུད་སྡེ་རྣམ་བཞི་ལས། རྩ་བའི་རྒྱུད་ལ་ཇི་ལྟར་བསླབ་པར་བགྱི། མཚོ་རྒྱལ་སྨན་པའི་རྒྱལ་པོས་བཤད་དུ་གསོལ། འོ་ཞེས་ཞུས་པ་ལས། ད་དེ་རྩ་ཚིག། ད་ད་ཅིང་རྒྱུད་བཞི་ལ་བསླབ་པར་བྱའོ། གང་ཞེ་ན་འདི་ལྟ་སྟེ། རྩ་བའི་རྒྱུད་དང་བཤད་པའི་རྒྱུད་མན་ངག་རྒྱུད་དང་ཕྱི་མ་རྒྱུད་དེ་དག་རྒྱུད་བཞི་རུ་ཤེས་པར་བྱའོ་ཞེས་གསུངས་པ་ཡིན་དུས་ད་རེ་རེ་བཞིན་དུ་ཡར་དྲི་བ་བྱས་ནས་ཞེས་པ་སྟེ། དེ་ནས་ཞེས་པ་ནི་མཚམས་སྦྱར་བའི་དོན་ཏེ། གོང་དུ་གླེང་སློང་རྣམ་གྲངས་རྣམ་པར་བཀོད་པ་རེད་འདུག་ག། ཡང་དེ་ནས་བསྟོད་པ་བྲིས་བྱ་བོ་ཀ་ན་བཀོད་ད་བཀོད། རྒྱུ་ཚོད་དུ་བ་ག་འདྲ་འདུག། འོ་ད་དུ་བ་ཡི་གེ་ནོར་འདུག་བཀོད་པ། གསུངས་ཚར་བའི་རྗེས་ཐོག་དེ་མ་ཐག་པ་དེ་ནས་གསུང་གི་སྤྲུལ་པ་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། འོ་ད་དེ་རེད། ད་འདི་བྱེད་དུས་འདི་ཚོ་ཐམས་ཅད་ལ་རྒྱུད་འགྲེལ་གཞན་ཐམས་ཅད་ལ་ཨ་ལ་དེ་ནས་ཞེས་པ་དེ་རང་ལ་འགྲེལ་བཤད་ཤོག་ལྷེ་མང་པོ་རྒྱག་གི་རེད། རྒྱབ་འདུག་ག། ཨོ་མ་ད་ཚུར་སྦྱར་རེད་པ། དེ་ནས་ཞེས་པ་དེ་བཀྲ་ཤིས་པ་དང་དབང་དུ་བྱ་བ་དང་དེའི་ཆེད་དུ་ད་ཟེར་མཁན་དེ་འདྲ་ཡོད་རེད་དེ། རྒན་ལགས་གསུངས་ནས་ད་དེ་རྒྱ་གཞུང་ཚོ་གི་བྱེད་དུས་ཨོ་མ་ད་ཚུར་སྦྱར་དུས་ཨོ་མ་ད་ཟེར་མཁན་དེ་ལ་འགྲེལ་བཤད་མང་པོ་རྒྱག་རྒྱུ་ཡོད་དུས་འདུག་སེ་བྱས་པ་རེད་དེ། ད་རང་ལུགས་བོད་ཀྱི་བརྡ་སྤྲོད་རིག་པའི་སྒོ་ནས་བྱས་ན་དེ་ནས་ཞེས་པ་དེ་མཚམས་སྦྱར་བ་རང་རེད། དེ་མ་ཐག་པ་རེད་རེད་པ། དེ་ནས་ཟེར་དུས་ག་རེ་ང་ཚོས། འོ་ད་དེ་ནས་ཟེར་དུས་སྒོ་དེ་ལ་བྱ་བ་ཅིག་བྱས་ན་ད་ག་རེ་བྱེད་ཀྱི་ཡིན་པ་འདི་སྐད་ཆ་རེད་པ། ད་རྒྱ་གཞུང་དང་བྱས་ན་ཨོ་མ་ད་ཟེར་དུས་མི་བཀྲ་ཤིས་པ་དེ་ཅི་ད་ཡོད་རེད་དེ། ང་ཚོས་དེ་ནས་ཟེར་ན་བཀྲ་ཤིས་པ་གཅིག་གིས་ཐུག་ངེས་མི་འདུག་མི་འདུག་ག། མི་འདུག་ག། ང་ཚོ་ཞོགས་པ་ལོ་གསར་ཚེས་གཅིག་ཞོགས་པ་དེ་ནས་ཟེར་གི་མི་འདུག་ག། བཀྲ་བདེ་ལེགས་བཀྲ་བདེ་ལེགས་འདྲ་ཟེར་ར་བྱས་པ་མ་གཏོགས་ཅིག་དེ་ནས་དེ་ནས་དེ་ནས་ཟེར་གི་མི་འདུག་ག། རེད་པ། ད་ཡིན་ནའི་འོ་འདུག་སེ་རེད་ད། བྱས་ཙང་འདི་འགྲེལ་བཤད་རྒྱག་དུས་རྒྱུད་འགྲེལ་གཙོ་བོ་ཞེ་པོ་གཅིག་བྱས་ན་སྐྱོན་ཡོད་རེད་དེ། རྒན་ལགས་གསུངས་ན་ད་འདི་འདི་འདྲས་ཅིག་རེད། རྒྱག་ནའི་འགྲིག་གི་རེད། ཨོ་མ་ཨ་ད་ལ་ཕར་བྱས་ན་ད་རྒྱུ་ཡོད་རེད། ང་ཚོ་རང་གི་རིགས། མི་རིགས། ང་རང་ཚོ་གི་མི་རིགས་ཀྱི་བརྡ་སྤྲོད་རིག་པ་ལ་བྱས་ན་དེ་ནས་ཟེར་ན་བཀྲ་ཤིས་ཡས་ཅིག་ད་མཐོང་གི་མི་འདུག་ག་གསུང་གི་ཡོད། དངོས་གནས་དེ་རེད་པ། འདི་རེད། བྱས་ཙང་དེ་ནས་ཞེས་པ་དེ་མཚམས་སྦྱར་བ་རེད་ཟེར་ཏེ། སྟབས་བདེ་པོ་ཅིག་བྱས་ནས་གསུངས་སོང་ག། འོ་འདུག་རེད། ད་ཡིན་ན་ཡང་འདི་ནོར་བ་རེད་ཟེར་གི་མེད་ད། ཁྱེད་ཚོ་ག་རྒྱུད་འགྲེལ་ཚོ་གི་གསུང་ང་དེ་ནོར་ར་མ་རེད། དེ་རྒྱ་གཞུང་དང་ཕར་སྦྱར། རྒྱ་གཞུང་ལ་ཨོ་མ་ཨ་ཐ་ཟེར་ཡོད་རེད། ཨོ་མ་ཨ་ཐ་ཞེས་པ་འདི་ལ་འགྲེལ་བཤད་ཞེ་དྲག་རྒྱག་རྒྱུ་ཡོད་པ། ད་མ་ཚང་གཤམ་ལ་ཡི་ལི་ལི་རྒྱག་རྒྱུ་ཡོད་རེད། ཁོ་གསོ་རིག་རང་གི་དེ་ནི་གསོ་དཔྱད་འབུམ་པ་ལ་སོགས་པ་དེ་ག་ནས་བྱས་ནས་བྱུང་བ་ལ་སོགས། ཨོ་དེ་བྱས་ནས་དེ་བྱེད་དུས་ཙམ་དུ་དེ་ནི་དབང་དུ་བྱ་བ་དང་བཀྲ་ཤིས་པ་དང་དེ་མ་ཐག་པ་དང་བྱས་ནས་གསུང་རྒྱུ་རེད། ང་ཚོ་དེ་དེ་མ་ཐག་པ་ཟེར་མཁན་དེ་ཡིན་རེད། ད་དེ་ནས་ཟེར་དེ་ཟེར་དུས་ཁོ་ཐ་སྙད་འདས་མ་ཐག་པ་ཟེར་ན་འདྲ། ཡང་ན་འོ་དེ་གོང་དུ་ཕྱིན་ཚར་མ་ཐག་པ་དེ་ནས་མཚམས་སྦྱར་ནས་ནས་ཞེས་པ་དེ། འོ་དེ་མཚམས་སྦྱར་བ་ཡིན་ཟེར་བྱ། འདི་སྐད་ཞུས་འདུག་ཞུས་པ་རེད་ཟེར། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལགས་ཟེར། ད་འདི་བོས་པ་རེད་པ། ཞེས་ཞེ་ས་དང་བཅས་ཏེ། ཀྱེ་ཀ་ཡི་ཝ་ཡི་ཞེས་པ་དེ་ཞེ་ས་ག་འདྲ་ཡོད། ད་དེ་ཆོས་མ་གོ་བྱ། ཅེས་བོས་ནས་གསོ་བ་རིག་པའི་རྒྱུད་འདིར་རྩ་བའི་རྒྱུད་དང་བཤད་པའི་རྒྱུད་མན་ངག་རྒྱུད་དང་ཕྱི་མ་རྒྱུད་བཅས་རྒྱུད་སྡེ་རྣམ་པ་བཞི་ཡོད་ཟེར། ཁྱེད་རང་གིས་ད་ལྟ་གོང་དུ་གསུངས་མ་ཐག་པ་ཡིན་པ་ལས། ད་མདོ་ཙམ་སྟོན་པའི་རྩ་བ་ཐུགས་ཀྱི་རྒྱུད་ལས་བྱུང་བ་གི་རྒྱུད་འདི་ཇི་ལྟར་བསླབ་པར་བགྱི། ད་འོ་ན་འདིའི་ནང་དོན་ག་འདྲ་བྱས་ནས་བསླབ་དགོས་རེད་པས། བསླབ་པར་བགྱི། མཚོ་རྒྱལ་སྨན་པའི་རྒྱལ་པོས་ཀྱིས་དེ་ནི་ཁྱོད་རང་གིས་བཤད་དུ་གསོལ་ཞེས། དེ་ནི་བདག་ཅག་དེ་ནི་འཁོར་རྣམ་པ་གི་དོན་དུ་ལ་རེད་པ། ཞུས་ཞེས་ཞུས་པ་ལས་ཞེས་པའོ། དེ་རེད། ད་དེ་ལ་འགྲེལ་བཤད་ཏུས་ཏུས་ཤིག་སྐྱོན་པ་རེད། ད་དེ་རུ་ཆེན་པོ་མ་རྒྱག་པ་རེད། མ་སྐྱོན་པ་རེད། ད་ང་ཚོ་ད་ལྟའི་ལྷག་པར་དུ་དེ་རིང་ང་ཚོ་དགེ་རྒན་ཚོ་ལ་ཡིན་ན་འོ་ད་དེ་ཚོ་ལ་ད་དེའི་དེ་ལ་ཞེ་པོ་རྒྱག་དགོས་ཡ་མི་འདུག་རེད་པ། ད་དེའི་ལན་བསྟན་པ། ད་ལན་བསྟན་པ་ལ་ཡང་ལན་མདོར་བསྟན་པ་དང་རྒྱས་པར་བཤད་པ་ལ་སོགས་པ་མང་པོ་ཡོད་དུས། དེའི་ལན་བསྟན་པ་ལའང་ཉན་པར་གདམས་ཤིང་མཚམས་སྦྱར་བ། དང་པོ་སྤྱི་སྡོམ་གྱི་སྒོ་ནས་མདོར་བསྟན་པ། བྱུང་དོན་རྒྱས་པར་བཤད་པ་དང་བཅས་པ་རྣམ་པ་དོན་དག་རྣམ་པ་གསུམ་ཡོད་ཟེར། ད་ཨ་ནི་འདིའི་ནང་ལ་ཉན་པར་གདམས་པ་དེ། ཐུགས་ཀྱི་སྤྲུལ་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ག་རེ་གསུངས་པ་རེད་ཟེར། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། འོ་དེ་ཡང་ཉན་པར་གདམས་པ་རེད། རེད་པ། ད་ཉན་པར་ག་ཟེར་གདམས་ར་ཟེར་ན། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་ཟེར་ནས་མ་ཟེར་དུས། དེ་ང་ཚོ་ཉན་པར་གདམས་མི་འདུག་ཉོན་ཅིག་ཟེར་མི་འདུག་ཟེར་མཁན་འོང་འདྲ་ཡང་ཁ་ཤས། ཉོན་ཅིག་ཟེར་དགོས་རེད་པས། ངས་ནས་མ་སྐད་མིང་ཅིག་བོས་ནས་ཚེ་རྣམ་ཟེར་ན་ཁོ་ཨམ་ཅོག་ཏྲོང་དེ་བྱེད་ཀྱི་རེད་པ། ཚེ་རྣམ་ཉོན་ཨ་ཟེར་གོ་མ་རེད་པ། ངས་ཚེ་རྣམ་ཁོར་ཚེ་རྣམ་ཟེར་ན་བྱེད་ཀྱི་རེད་པ། འོ་དེ་ལྟར་བྱ་རེད། ད་དེ་ཀྱེ་དྲང་སྲོང་ཆེན་པོ་ཡིད་ལ་བྱེད། ཉོན་ཟེར་ར་རེད། རྣ་བ་གཏོད་ཟེར་ར་རེད། ཁ་ཤས་ཨ་ཉོན་ཅིག་གསུང་མི་འདུག་ག་འདྲ་ཡིན་འགྲོ། ཨ་ཡ་ད་ཡོངས་རྫོགས་དེ་འདྲ་ཟེར་གོ་མ་རེད། རེད་པ། འོ་ཐུགས་སུ་རེད། ཨ་དེ་ཚོ་དེ་ང་ཚོ་ཕ་བློ་ལྷོད་ལྷོད་བྱས་འགྲེལ་བཤད་རྒྱག་ནས་དེ་ཅིག་ཁ་ཤས་ཚིག་ལ་ཞེན་ནས་ཁྱད་མཚར་དེ་འདྲ་ཟེར་གྱི་འདུག་ཨ་ནི་དེ་ལ་འགྲེལ་པ་སྐྱོན་མཁན་དང་དེ་ཚོ་ཡ་ཅིག་དེ་ལ་རྙོག་དྲ་དྲ་ཅིག་བཙུགས་དུས་དེ་ནི་ཉི་མ་སྐྱ་དང་མ་སྐྱ་བྱེད་ཀྱི་འདུག་བ། དེ་སྐྱ་དགོས་ཡ་མི་འདུག་ངོ་། གང་ལྟར་དེ་དེ་རེད་ཟེར། ཉམས་པར་གདམས་པ་རེད་ཟེར། གདམས་ཚར་རེད། མིང་ནས་བོས་ཚར་དུས། ཞེས་པ་དེས་ཐུགས་ཀྱི་སྤྲུལ་པ་དྲང་སྲོང་རེག་པས་འདི་སྐད་ཅེས་གསུངས། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། ལེགས་པར་ཉོན་ཅིག་དང་ཟེར་བྱས་ནས་ཤུགས་ལ་དེ་གོ་གི་ཡོད་རེད། ཡ་དེ་བྱེད་དུས་འོ་ན་དྲང་སྲོང་ཡིད་ལས་སྐྱེས་ཟེར་དུས་གོ་རྒྱུ་དེ་རེད་པ། ཉོན་ཅིག་དང་། ད་འདིའི་སྐད་ཆ་ལ་ཁུངས་འདྲ་ཡོད་རེད་ཨ། ད་ལྟ་དེ་ཚོ་མདོ་རྒྱུད་དེ་ཚོའི་ནང་ལོགས་ད་རུང་ད་བཀའ་གཙོ་བོའི་ནང་ལོགས་ལ། དེ་ནས་ཀྱེ་གྲོགས་པོ་དག་ལེགས་པར་ཉོན་ལ་ཡིད་ལ་ཟིན་པར་གྱིས་ཤིག་ཟེར་འདི་འདྲ་ཡོད་རེད། དེ་ལ་སྣོད་ཀྱི་སྐྱོན་གསུམ་ཀ་སྤང་ཡག་གི་སྐད་ཆ་ཡོད་རེད། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་དུས་ལེགས་པར་ཟེར་མཁན་དེ་ག་རེ་འདྲ་ཅིག་གོ་གི་འདུག་སྣོད་ཀྱི་སྐྱོན་ནས་ག་གོ་གི་འདུག་འོ་ད་ང་ཚོ་འདུག་དེ་ཁ་ཐུག་བྱས་ལེགས་པར་ཉོན་ཟེར་དུས་སྣོད་ཀྱི་དྲི་མ་སྤང་བའི་བཟོ་ལྟ་འདུག་དེ་འགྲེལ་པ་མང་པོ་ཅིག་གིས་ལེགས་པར་ཟེར་མཁན་དེ་དེ་རེད་ཟེར། སྣོད་ཁ་སྦུབ་ཀྱི་སྐྱོན་སྤང་བ་རེད་ཟེར། ད་འགྲེལ་པ་ཅིག་གི་ནང་དེ་འདྲ་འདུག་གོ། ཁྱེད་ཚོ་ག་ང་ཚོས་བལྟས་ན་ལེགས་པར་ཉོན་ཟེར་དུས་ཉོན་མོངས་དུག་གསུམ་གྱི་ཀུན་རྟོག་མ་འདྲེས་པ། ང་ཆེན་པོ་ང་ཆེན་ངའི་ཆེད་དུ་མ་ཡིན་པ་ངའི་འགྲོ་བ་སེམས་ཅན་གསོ་བ་རིག་པའི་བསྟན་པ། འོ་དེ་འདྲའི་གི་ཆེད་དུ་ངས་ད་རེས་ཡག་པོ་ཅིག་ཉན་བསམ་བསམ་དེ་ཀུན་རྟོག་ཡང་དག་པ་དེ་རེད། དེ་དྲི་མ་མེད་པ་དེ་རེད། ཉོན་མོངས་དང་འདྲེས། ག་ཟེར། དུག་ཅན་ཡིན་ཟེར་ཡོད་པ། དུག་ཅན་སྣོད། འོ་དེ་བྱེད་དུས་དུག་གསུམ་བྱ། ལེགས་པར་ཉོན་ཞེས་པ་དེ་རྣ་བ་གཏད་པར་བྱ་བ་རེད་ཟེར། ཉོན་ཅིག་ཞེས་པ་དེ་དུག་ཅན་སྤང་བ་རེད་ཟེར། ཡིད་ལ་ཟུངས་ཤིག་ཞེས་པ་དེ་ག་རེ། ཞབས་ཏོག་སྤང་བ་དེ་རེད་པ། མ་བརྗེད་པ་བྱེད་ཨ་ཟེར་ཡས་དེ་རེད་པ། འོ་དེ་ཚོ་ཐམས་ཅད་ཡོད་གསུངས་རེད་དེ། ད་རེས་དེ་ནས་ད་དེ་འདྲ་དུ་མི་འདུག་དེ་གང་ལྟར་ཡང་འདི་ན་ག་རེ་ཟེར་སོང་ན། ལེགས་པར་ཉོན་ཅིག་འོ་དེ་ད་འདུག་ག་ཡོད་ཀྱི་འདུག་ག་ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། ལེགས་པར་ཉོན་ཅིག་ད་ཡིད་ལ་ཟུངས་ཤིག་ཞེས་པ་དེ་ཤུགས་ལ་གོ་རྒྱུ་ཡིན་པ་རེད། སྣོད་ཀྱི་སྐྱོན་གསུམ་སྤང་། ཡང་ཁྱེད་རྣམ་པ་གཞུང་ལུགས་གཞན་དག་ལྟ་དུས་དེ་འདྲ་དོན་གྱི་འདུག་ན་འོ་ཐུགས་སུ་རེད་ཨ། དེ་ཚིག་འདི་ལ་སྣོད་ཀྱི་སྐྱོན་གསུམ་སྤང་བ་གི་སྐད་ཆ་དེ་ཡོད་རེད། ངས་ཁྱོད་ལ་རྩ་བའི་རྒྱུད་ལ་ཇི་ལྟར་བསླབ་པའི་ཚུལ་བཤད་པར་བྱའོ་ཞེས་ཉམས་པར་གདམས་ཤིང་མཚམས་སྦྱར་བའོ། མཚམས་སྦྱར། གོང་ཚུར་དྲི་བ་འདོན་དུས་དེ་ཕར་མཚམས་སྦྱར་ནས་ཁོ་གཉིས་མཐུད་ནས་འོ་འདུག་བྱ་བ་རེད། ད་མདོར་བསྟན་པ་ཡིན་གྱི་རེད་ནི་རྗེས་ཐོབ་ཀྱི་སྒོ་ནས་མདོར་བསྟན་པ། འོ་ན་ག་འདྲ་བྱས་ནས་རེད་ཟེར་ན་རྩ་བའི་རྒྱུད་ཀྱི་དེ་མདོ་དེ་ག་ཟེར་བྱས་ནས་རེད་ཟེར་སོང་ན་རྩ་བའི་རྒྱུད་ཀྱི་དོན་མདོར་བསྟན་པ་རེད། ད་མདོར་བསྡུ་ན་དང་པོ་རྩ་བ་རྒྱུད་མདོ་ཡི་གནད་བསྟན་པ་ནི་ན། ད་གནད་ཟེར་ནས་ན་འདུག་ག་བྱས་ཙང་སྐྱེམས་པ་ཚེ་དབང་རྒྱལ་པོ་གི་དགོངས་པ་དེ་ལ་བཞེས་པ་རེད། དང་པོ་རྩ་རྒྱུད་མདོ་ཡི་གནད་བསྟན་པ་ཟེར་འདུག་ག་འོ་འདི་ཚུར་ཡར་བྱས་ན་ད་ཅི་ང་ཚོ་གནད་11གི་མདོ་གནད་ཟེར་མཁན་དེ་འདི་ལ་གོ་བ་ཅིག་སྐྱེམས་པ་ཚེ་དབང་རྒྱལ་པོ་གི་དགོངས་པ་དེ་འདྲ་ཅིག་འདུག་ཨ། བྱས་ཙང་འོ་འདི་ལ་བསྟན་པ་རེད་ད། གཅིག་དེ་ནི་གཉིས་ནས་དོན་གྱི་དབང་དུ་བྱས་ན་ཁོང་གིས་འདི་མདོ་གནད་མདོ་གནད་ཟེར་མཁན་དེ་བསྡུས་པ་ཅིག་གོ་རེད་ཟེར། ཞུས་པའི་རྒྱུད་མ་ཚང་། བཤད་རྒྱུད་ཞུས་པའི་ལེའུ་དེ་ཡང་མདོ་གནད་ཅིག་ཡག་པོ་ཅིག་བལྟས་སོང་ན་གོ་དེ་ན་མདོ་གནད་ཅིག་ཡོད་རེད། ཡིན་ནའི་མདོ་ཡོངས་རྫོགས་སྡོམ་སུ་བསྡུས་པ་དེ་རྩ་རྒྱུད་རང་རེད་པ། བྱས་ཙང་ཁོང་གི་དོན་གྱི་དབང་གིས་གནད་11གི་གནད་དང་པོ་དེ་རྩ་བ་མདོ་ཡི་གནད་ལ་བཞག་ཡས་དེ་ལ་ངས་ཟེར་ན་དགོངས་པ་ཆེན་པོ་ཞེ་དྲག་འདུག་རེད་བ། འོ་གོ་རྒྱུ་ཞེ་དྲག་རེད་ད། ཟེར་དུས་འདི་ལ་ཡང་བརྩིས་ཡོད་རེད། འོ་དང་པོ་རྩ་རྒྱུད་མདོ་ཡི་གནད་བསྟན་པ། རྩ་བ་གསུམ་ལ་དྲིལ་བའི་སྡོང་པོ་དགུ། གྱེས་པའི་ཡལ་ག་བཞི་བཅུ་རྩ་བདུན་ཏེ། ལུས་མཐའ་204རྒྱས་པ་ཡིན། གསལ་བའི་མེ་ཏོག་འབྲས་བུ་ལྔར་སྨིན། དེ་དག་རྩ་བའི་རྒྱུད་ཀྱི་སྡོམ་ཚིག་ཡིན། ཟེར་གསུངས་པ་རེད་བ་དེ། བྱས་ཙང་འདི་མདོར་བསྟན་པ་རེད། ད་རྩ་བའི་རྒྱུད་ལ། དེ་ནས་རྩ་རྒྱུད་ཁོ་རང་གི་ནང་དོན་འདི། དོན་ཧྲིལ་དུ་དྲིལ་ནས་མདོར་བསྟན་པ་རེད། ད་འདི་སྡོམ་བསྟན་པ་རེད། འོ་འདི་མདོར་བསྟན་ཟེར་མཁན་དེ་རེད། ད་ང་ཚོ་དེ་འདྲ་མ་བྱེད་དེ་ཅེས་པ་དེ་རྒྱུད་བཞི་དང་པོ་རྩ་བའི་རྒྱུད་འཁྲུལ་གཞི་དང་། རྒྱས་པར་ཕྱེ་བ་བཤད་པའི་རྒྱུད་ཐུན་མོང་། ཐུན་མོང་དུ་ད་ཡང་འདི་ནས་ཡི་གེ་ནོར་ཤག་ཨ། ཞེས་པ་དེ་ཐུན་མོང་སུ་ཟེར་མཁན་དེ་རེད། ཐུན་མོང་གི་མོང་ལ་ས། འདི་ཡང་འཇུག་བྲིས་ཀྱི་མ་རེད་པ། བྱས་ཙང་ཡང་འཇུག་དེ་བསུབ་རོགས་བྱེད། ས་དེ་བསུབ་རོགས་བྱེད། དེ་གཉིས་ཀྱི་ཚབ་ལ་དེར་ད་ཞབས་ཀྱུ་དུ་ཅིག་བྲིས་རོགས་བྱེད། རྒྱས་པར་ཕྱེ་བ་བཤད་པའི་རྒྱུད་ཐུན་མོང་སུ་སུ་མ་རེད། དེ་ཐུན་མོང་མོང་ལ་འདྲེ་གོ་མ་རེད། ཡང་འཇུག་ཡོད་ལེ་མ། དེ་བྱེད་དུས་ཐུན་མོང་དུ་གནད་11ཡོད་པ་ལས་རྩ་བའི་རྒྱུད་མདོ་ཡི་གནད་ལེའུ་བཞིའི་བདག་ཉིད་ཅན། བསྟན་པ། འོ་དེ་རེད་ད། རྩ་རྒྱུད་ལ་དེ་ལེའུ་བཞི་ཡི་བདག་ཉིད་རང་རེད། འོ་གོང་དེ་གཉིས་རྒྱུད་སྤྱི་ཡི་དེ་ཡིན་དུས་འདུག་སེ་རེད། ད་དེ་འགྲེལ་བཤད་རྒྱག་ན་འགྲིག་རེད། འོ་རྩ་རྒྱུད་ཀྱི་ནང་དོན་ངོ་མ་སྐོར་ལ་བལྟས་ཡོང་དུས་རྩ་རྒྱུད་ཀྱི་ལེའུ་དེ་ནས་སླེབས་པ་ཡིན་དུས་ལེའུ་བཞི་ཟེར་ན་འགྲིག་རེད། གླེང་གཞི་གླེང་སློང་གཉིས་ཚུད་སོང་ན་ལེའུ་དྲུག་འོ་དེ་བྱས་ན་ཡི་འགྲིག་གི་རེད། སྐྱོན་མི་འདུག་འདི་དོན་གྱི་དབང་གིས་གསུངས་པ་རེད། དེ་ནས་བསྟན་པ་གནས་ལུགས་ནད་གཞི་ནད་རིགས་ཞེས་པ་དང་ངོས་འཛིན་རྟགས་གསོ་བྱེད་ཐབས་ཞེས་པ་དེ་ནི་ད་དེ་རྩ་བ་འདི་གསུམ་ལ་སྙིང་པོར་དྲིལ་བའོ་ཟེར་བས་ཟེར། ཡང་དེ་ན་གི་གུ་དེ་ན་རོ་རེད་འདུག་ག་ད་ནུ་པ་ཏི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 ་རྙོག་དྲ་ཉམས། འོ་གསོ་བྱེད་ཐབས་རྩ་བ་འདི་གསུམ་ལ་སྙིང་པོར་དྲིལ་བའོ་ཟེར་དགོས་རེད། བ་ན་རོ་འོ་རེད། དེ་དྲིལ་བས་ཟེར་ན། དེ་ཡས་དེ་འདྲ་ཞིག་དྲིལ་བའོ་ཟེར་བྱས་དེ་གཅིག་མཚམས་བཞག་དེ་ལས་འཕྲོས་པའི་སྡོང་པོའོ་ཟེར་ན་དེ་འགྲིག་གི་འདུག་བ། ཡང་ན་དེ་ཚག་རིང་འདི་དགོས་ཀྱི་མི་འདུག་རེད་བ། གསོ་བྱེད་ཐབས་ཀྱི་རྩ་བ་འདི་གསུམ་ལ་སྙིང་པོར་དྲིལ་བས། དྲིལ་བས་དེ་ལས་དེ་བདེ་པོ་མི་འདུག་ཚིག་འདི་བདེ་པོ་གཅིག་ཡང་མི་འདུག་རེད་བ། དྲིལ་བའོ། དེ་ལས་འཕྲོས་པའི་སྡོང་པོ་ཟེར་གྱི་ད་འོ་ཐུགས་སུ་ཡིན་གྱི་རེད། ད་རྒན་ལགས་ཀྱིས་དྲི་བ་གནང་ན་དེ་འདྲ་ཟེར་འགྲིག་གི་རེད། གནང་ད་ཅིག་འོ་དེ་རེད། བྱེད་དུས་ད་དེའི་ཟེར་དུས་སྡོང་པོ་གསུམ། དང་པོ་དེ་ག་རེ་རྩ་བ་གསུམ། ད་ཐུགས་སུ་རེད་ཨ་ལ་དེ་ག་རེ་ཟེར་ན། རྩ་བ་ཁོ་རང་གི་ནང་ལ་རྩ་ཚིག་ཁོ་རང་གི་ནང་ལོགས་ལ་དེ་བྱས་སོང་བ། ག་རེ། སྡོང་འགྲེམས་བཤད་སོང་བ། སྡོང་འགྲེམས་བཤད་པ་རེད་ད། བྱས་ཙང་ང་ཚོས་ད་ལྟ་དེ་བྱེད་དུས་སྡོང་འགྲེམས་རྒྱག་སྟངས་འདི་ག་དུས་བྱུང་བ་རེད་ཟེར་ག་ཅིག་འདུག་ཨ་ཁ་ཤས་ཀྱིས། ཁྱོད་ཚོས་བྱས་ན་སྡོང་འགྲེམས་རྒྱག་སྟངས་ག་དུས་བྱུང་འདུག་ད་ལྟ་ང་ཚོ་སྨན་ཐང་གི་ནང་ལོགས་བྲིས་ཡས་ཀྱི་སྡོང་འགྲེམས་རྒྱག་པའི་ལུགས་སྲོལ་དེ་ག་དུས་བྱུང་བ་རེད་ཟེར་ན། རྒྱུད་བཞི་བྱུང་དུས་བྱུང་འདུག་བ་དེ། གཞུག་དེ་ཚོ་རི་མོ་བྲིས་མཁན་བྲིས་པ་རེད་མ་གཏོགས་ནང་དོན་ངོ་མ་རྒྱུད་བཞིའི་སྐབས་ལ་བཤད་ཚར་འདུག་བ། དུས་ཕྱིས་སུ་གི་སྐད་ཆ་ཅི་དང་མི་འདུག་བ། འདུག་བ། སྡོང་འགྲེམས་དེ་རྒྱུད་བཞི་བྱུང་བ་དང་མཉམ་དུ་ཡོད། ལོ་རྒྱུས་རིང་པོ་ཞེ་དྲག་རེད་ད། རེད་བ། ཡིན་ནའི་སྨན་ཐང་བྲིས་པའི་ལུགས་སྲོལ་དེ་ག་དུས་བྱུང་བ་རེད་ཟེར་ན་དེ་ཕྱིས་ཀྱི་སྐད་ཆ་ཅིག་རེད་བ། སྡོང་འགྲེམས་བྲིས་པའི་ལུགས་སྲོལ་དེ་རྒྱུད་བཞི་དང་ལྷན་དུ་མ་ཚད་རྒྱུད་བཞི་དངོས་བསྟན་ཡིན། སྡོང་འགྲེམས་དེ་ལུགས་དེ་ཕྱིས་ཀྱི་མཁས་པ་ག་གེ་མོ་ཅིག་གིས་རྩོམ་ནས་ཅི་ཅི་ཅིག་བྱས་ནས་བྱུང་བ་མ་རེད། གཡུ་ཐོག་པ་ཁོ་རང་གིས་དེ་རྒྱུད་བཞི་རྩོམ་དུས་ནས་རེད་སྡོང་འགྲེམས་འདུག་ལྷག་པར་དུ་རྩ་རྒྱུད་ལ་དམིགས་བསལ་བྱས་ནས་དོན་དག་ཡོངས་རྫོགས་དེ་རྩ་བ་སྒམ་ནས་བཤད་འདུག་རྩ་བ་གསུམ་ལ་དྲིལ་བའི་སྡོང་པོ་གོ། གྱེས་པའི་ཡལ་ག་47་དེ། ལོ་འདབ་224་འབྲེལ་པ་ཡིན། རྩ་ཚིག་རེད་པ། འོ་དེ་ང་ཚོ་དགེ་རྒན་ཚོ་གི་དགོངས་པ་བཞེས་དུས། དགོངས་པ་བཞེས་རེད་པ། གནས་ཚུལ་ལ་ལྟ། ཁ་ཤས་ཀྱིས་ཁྱད་མཚར་དེ་འདྲ་གསུངས་ཨེ་ནི། ཁོ་མེད་འདྲ་བསམ། རྒྱུད་བཞིའི་དགོངས་དོན་དང་ཇི་ལྟར་ལ་མ་སྦྱར་བྱས་ན་དེ་ཡག་པོ་རང་མི་འདུག་འོ་དེ་བྱེད་དུས་གང་ལྟར། སྡོང་འགྲེམས་རྒྱག་སྟངས་དེ་དེ་ནས་གསུངས་པ་རེད་ད་ལ་དངོས་བསྟན་རེད་ད་རྒྱུད་ཀྱི། བྱེད་དུས་ད། རྩ་བ་གསུམ་འདི་ད་སྣང་དག་མེད་ཨ། ཁྱེད་རྣམ་པ་སྣང་དག་མེད་དེ་ཡིན་ནའི་ང་ཚོ་བསྐྱར་སྦྱོང་ཡིན་ད། གནས་ལུགས་ནད་གཞིའི་རྩ་བ། ངོས་འཛིན་རྟགས་ཀྱི་རྩ་བ། གསོ་བྱེད་ཐབས་ཀྱི་རྩ་བ་ཟེར་བྱས་ན་གསུམ་ལ་དྲིལ་བའོ། ད་དེ་ལས་འཕྲོས་པའི་སྡོང་པོ་ག་རེ་ཡོད་རེད་ཟེར་ན་གནས་ལུགས་ནད་གཞིའི་རྩ་བ་ལ། རྟེན་ལུས་དང་བརྟེན་པ་ནད་གཉིས། དེ་དེ་རང་རང་རེད་པ། རེད་པ། གང་གི་ཆེད་དུ་གང་གསོ། རེད་པ། གང་གི་ཆེད་དུ་རེད་ཟེར་ན། ལུས་ཀྱི་ཆེད་དུ། ཚེ་ཡི་ཆེད་དུ། ཚེ་སྲོག་བརྟན་པར་བྱེད་པའི་ཆེད་དུ། རེད་པ། ད་གིན་ཞུས་པ་ནང་བཞིན་རེད། གསོ་བ་རིག་པ་གསོ་བ་རིག་པ་ཟེར་ན། ནད་གསོ་བ་ད་མ་རེད། ལུས་གསོ་བ་རེད་སྐད་ཆ་འདུག་ཟེར་ར་སྐྱོན་མི་འདུག་ལུས་ནད་སྙོམས་སྒྲིག་བྱས་ནས། འཕེལ་བ་འབྲི། ཟད་པ་གསོ། འཁྲུགས་པ་སྡེབ་པ་ལ་བརྟེན་ནས། ངོ་མ་གི་གསོ་ཡས་དེ་ག་རེ་གསོ་བ་རེད་ཟེར་ན་ལུས་ཟུངས་གསོ། ཚེ་གསོ། རེད་པ། ཨོ། དེ་ཡིན་དུས་སྐྱོན་མི་འདུག་བྱས་ཙང་འོ་ན་རྟེན་དང་བརྟེན་པ་ད་དེ་བརྟེན་པ་གི་རྟེན་དེ་ལ་ཡང་དེ་དགོས་རེད་ད། དངོས་གནས་བྱས་ན། བོ་ར་ད་ད་ད་ར་དེ་ན་དེ་རེད་པ། ཡི་གེ་དེ་ཚོ། རྟེན་ཟེར་དུས་རྟེན་ས་དེ་ལ་སྔོན་འཇུག་མེད་པ་བྱས། བརྟེན་མཁན་དེ་ལ་ག་རེ་དགོས་ཀྱི། བ་སྔོན་འཇུག་དགོས་ཀྱི་ཡོད་པ། འོ་ད་ང་ཚོའི་ཡི་གེ་ལ་ར་ད་ད་ང་ཚོས་ཀློག་དུས་བ་རྟེན་ཟེར་མཁན་ཚོ་ཅིག་ཀློག་ཐུབ་ཀྱི་མི་འདུག་མ་གཏོགས་ཅིག་གི། དེ་སྒྲ་ཡི་ཏོག་ཙམ་མ་འདྲ་བ་ཡོད་རེད། ཡིན་ནའི་ང་ཚོ་ཡི་གེ་འདི་རྟེན་རྟེན་རང་རེད། ཡིན་ནའི་བྲི་དུས་ཙམ་པ་ཡི་གེ་ནོར་ཏོ་མ་བྲིས་མ་གཏོགས་གཅིག་ཡོང་ད་འདི་བ་དེ་ཆེད་དུ་ང་ཡང་ཡིན། རྟེན་ས་ལུས་ལ་བརྟེན་པ་ནད་གཉིས་ཟེར་ནས། འོ་ད་རྩ་བ་དེ་ལ་གཉིས་ཡོད་པ་བྱས། ངོས་འཛིན་རྟགས་ཀྱི་རྩ་བ་ལ་ནི་སྟ་རེ་དྲིལ་བ་ཟེར། ད་རྩ་རྒྱུད་ཀྱི་སྐབས་ན་དེ་བྱེད་པའི་སྐབས་སུ་ག་རེ། མདོར་བསྟན་པའི་དབང་གིས་དེ་ནི་ལྟ་བ་དྲིལ་བ། སྟ་རེ་དྲིལ་བ་ཟེར། ལྟ་བ་རེག་པ་དྲིལ་བ་གསུམ་གྱི་སྒོ་དེ་སྡོང་པོ་བྱས། གསོ་བྱེད་ཐབས་ཀྱི་རྩ་བ་ལ། དེ་ཡང་མདོར་བསྟན་གྱི་སྒོ་ནས་རེད་ཨ། དེ་ཡང་གསོ་བྱེད་ངོ་མ་བྱས་ན་ཟས་སྤྱོད་སྨན་དཔྱད་བཞི་ལ་ཁ་ཐུག་ལ་སྦྱར་རྒྱུ་ཅི་ད་ཡོད་མ་རེད། འདི་ལ་གསོ་ཚུལ་གསོ་ཐབས། ད་གསོ་ཚུལ་གསོ་ཐབས་གཉིས་ལ་ཡང་སོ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 ་མང་པོ་བྱེད་རྒྱུ་ཡོད། ད་དེ་རྩ་བ་མདོ་ཡི་རྒྱུད་དེ་བྱས་ཙང་ས་བོན་ལྟ་བུ་རེད་ད། ས་བོན་ཟེར་དུས་དཔེར་ན་འདི་འདྲ་འདྲ་ཅིག་གོ་དགོས་རེད་པ། དཔེར་ན་ང་ཚོ་འབྲུ་ཅིག་བྱས་རེད་པ། འབྲུ་ཆུང་ཆུང་ཅིག་བྱས། འབྲུ་འདི་ས་བོན་རེད་ད། བྱེ་མས་འདི་བཏབ་ཀྱི་རེད་ད་བྱེད་དུས་ད། དེའི་སྐབས་ལ་དེ་ཁོ་རང་འབྲུ་ཚུ་ཅན་ཉེར་ལེན་རྒྱུ་ཆུང་ཆུང་ཅིག་ལ་ཡོད་མ་རེད། ངོ་མ་བྱེད་དུས་འདི་མར་བཏབ་ཡོང་དུས་ཙ་ན་ཁོས་གང་སྐྱེ་གི་རེད་ཟེར་ན། ཨ་ལ་དང་པོ་དེ་ མྱུ་གུ་སྐྱེ་གི་རེད། རེད་བ། དེ་ནས་ལྗང་པ་ཤར་གི་རེད། དེ་ནས་སྡོང་པོ་སྐྱེ་ཡོང་གི་རེད། རྐང་། དེ་ནས་ཡལ་ག་སྐྱེ་གི་རེད། དེ་ནས་སྙེ་མ་ཤར་གི་རེད། དེ་ནས་སྙེ་མའི་ནང་ལོགས་ལ་འབྲུ་སྙེ་མ་འབྲུ་མང་པོ་བྱས་ཡོང་གི་རེད། བྱས་འོ་ན་ས་བོན་སྐབས་ལ་དེ་སྐྱ་ཡོངས་རྫོགས་མཐོང་གི་འདུག་གས། མྱུ་གུ། ལྗང་པ། རྐང་། ལོ་མ། སྙེ་མ། འབྲས་བུ་དང་བཅས་པ་ས་བོན་སྒང་ནས་མཐོང་གི་རེད། མཐོང་གི་མི་འདུག་ག། འོ་ན་ཁོ་ལ་ནུས་པ་དེ་ཡོད་རེད་ཡོད་མ་རེད་ཟེར་ན་ས་བོན་དེ་ལ། དེ་སྐྱ་སྐྱེ་ཡ་སྐྱེ་རུང་གི་ནུས་པ་དེ་ཡོད་རེད་པ། ཡོད་རེད་པ། རེད་པ། བྱས་ཙང་འདི་ནས་ས་བོན་ནང་བཞིན་ཟེར་དུས་ཁོ་འདི་ལ་བརྟེན་ནས་དེ་སྐྱ་ཡོངས་རྫོགས་རྒྱས་རྒྱུ་ཡོད་རེད་དེ། འདིའི་ནང་ནས་གསུངས་དུས་ཁོས་གི། དཔེར་ན་ས་བོན་མཐོང་དུས་ཙམ་པ་མ་གི་མྱུ་གུ་ས་བོན་དེ་བཏབ་ཚར་དུས་ཡར་འབྲས་བུ་གི་མ་གཏོགས་མཐོང་གི་མི་འདུག་བ། ད་ལྟ་ལྗང་པ་དང་ལོ་མ་དང་ཅི་དང་གཅིག་གི་འདིའི་སྟེང་དུ་མི་འདུག། མཐོང་ཡས་ག་རེ་མཐོང་འདུག་ང་ཚོས་འབྲས་བུ་ཁོ་རང་མཐོང་འདུག་བ། འོ་དེ་དང་ཆ་ཆ་ཆང་རེད་ད་དེ། རྩ་རྒྱུད་བཤད་པ་དེ། བྱས་ཙང་ཟས་སྤྱོད་སྨན་དཔྱད་ཟེར་གསོ་བྱེད་ཐབས་ལ་ཟས་སྤྱོད་སྨན་དཔྱད་བཞི་གསུངས་རེད། གཙོ་བོ་དེ་གསུངས་པ་རེད་མ་གཏོགས་གསོ་བྱེད་ཐབས་ལ་བཤད་རྒྱུད་ནས་བྱས་ན་ཟས་སྤྱོད་སྨན་དཔྱད་བཞི་དེ་གསོ་བྱེད་ཐབས་ཀྱི་གཉེན་པོ། གསོ་ཐབས་ཀྱི་ནང་གི་བྱེ་བྲག་པ་དེ་རེད། རེད་པ། འོ་ཐུགས་སུ་དགོངས་པ་བཞེས་ཏེ་ཨ་ནི་གོ་རྒྱུ་ཞེ་དྲག་ཡོད་རེད། ས་བོན་འདྲ་ཟེར་དགོས་ཏེ་འོ་ཐུགས་སུ་རེད། གསོ་བྱེད་ཐབས་ཀྱི་རྩ་བ་ལ་དེ་ནི་ཟས་ཀྱི་སྡོང་པོ། སྤྱོད་ལམ་གྱི་སྡོང་པོ། སྨན་གྱི་སྡོང་པོ། དཔྱད་ཀྱི་སྡོང་པོ་སྟེ་དགུ་ཡོད་དོ། ད་འདི་ག་རེ་ཟེར་སོང་ན་དེ་ག་རེ་སྡོང་པོ་དགུ་དེ་ཡིན་བྱས་རེད་པ། ད་ས་བོན་ལྟ་བུ་ཅིག། དེ་དག་ལས་གྱེས་པའི་ཡལ་ག་47ཡོད་དེ། དེ་དག་ལ་ལོ་འདབ་200ཡོད་པ་དང་ཟེར་མཁན་ཚོ་ད་ཡོད་དེ་དེ་སྐྱོན་མི་འདུག། དེ་དག་ལ་ལོ་འདབ་204རབ་ཏུ་རྒྱས་པ་ཡིན་ལ། དེ་རྣམས་མཐར་ཕྱིན་པའི་མཐོང་ཆོས་སུ་གྲུབ་པའི་གསལ་བའི་མེ་ཏོག་གཉིས་འབྲས་བུ་གསུམ་དང་ལྔ་རུ་སྨིན་པའོ། དེ་དག་རྩ་བའི་རྒྱུད་ཀྱི་སྡོམ་ཚིག། སྙིང་དོན་བསྡུས་པའི་ཚིག་ཡིན་འདུག། ད་ཨ་ལ་དུ་བསྟན་རེད། གཤམ་དུ་རུ་ང་ཚོ་དེ་ཚོ་རེ་རེ་བཞིན་དུ་རེད་པ། རྩ་བ་གསུམ། སྡོང་པོ་དགུ། ཡལ་ག་47། ལོ་འདབ་204། མེ་ཏོག་གཉིས། འབྲས་བུ་གསུམ། ག་ཟེར་ཅན་གཤམ་དེ་ནས་མ་རེ་རེ་བཞིན་དུ་ཡོང་གི་རེད་ཨ། ཡོང་གི་རེད། ད་དེ་མདོར་བསྟན་བྱས་ནས་རྩ་བ་དེ་དེའི་བསྟན་པ་རེད། ད་རྩ་རྒྱུད་གོ་དེ་རྒྱ་བསྟན་གི་ཡིན་ཟེར་འདི་མདོར་བསྟན་པ་བྱས། ད་རྒྱས་པར་བཤད་པ། ས་བཅད་གཉིས་པ་དེ་རྒྱས་པར་བཤད་པ། རྒྱས་པར་བཤད་པ། གཞུང་དོན་དངོས་རྒྱས་པར་བཤད་པ་ལ་གནས་ལུགས་ནད་གཞི་བཤད་པ་དང་ངོས་འཛིན་རྟགས་བཤད་པ་དང་། ད་ང་ཚོ་འདུག་སེ་འདུག་ག། བཤད་རྒྱུད་ནས་ག་རེ་ཟེར། དངོས་གནས་བྱས་ན་དེའི་ངོས་བཟུང་རྟགས་གསུངས་ཚེ་དངོས་གནས་བྱས་ན་དེ་རེད། ག་རེ་རྩ་རྒྱུད་ཀྱི་རྩ་ཚིག་རང་ལ་ངོས་འཛིན་རྟགས། ངོས་འཛིན་རྟགས་ཀྱི་རྩ་བ། ཡིན་ནའི་བཤད་རྒྱུད་ནས་ངོས་བཟུང་རྟགས་གནས་ཟེར་བ། སྐྱོན་མེད་ཨ། བཟུང་བ་དང་འཛིན་པ་གཉིས་ལ་ཁྱད་པར་གཅིག་ཀྱང་མེད། རེད་པ། བཟུང་ཟེར་ནས་བཟུང་བ་རེད། འཛིན་པ་ཟེར་ནས་བཟུང་བ། ཡི་གེ་བྲི་ལུགས་ཆ་རེད་པ། རེད་པ། རྒྱུ་བ་དང་འགྲོ་བ་དང་གཅིག་པ་ཡིན་པ། འོ་དེ་ཚོ་ད་རེད། ཡང་ཁ་ཤས་འདི་ལས་གཅིག་ཟེར་གྱི་འདུག། ཨ་ཡ། བཟུང་དང་འཛིན་གཅིག་གཅིག་ཨ་ད་རྙོག་དྲ་མ་བྱེད། རྙོག་དྲ་ཅི་ཡང་མ་བྱེད། ཡི་གེ་གཅིག་པ་རེད། རེད་པ། འོ་རེད། གསུང་ལུགས་སྐོར་ལ་གང་གསུང་རྒྱུ་རྩ་ཚིག་ཁོ་རང་ནང་ལོགས་དེ་འདྲ་གསུངས་འདུག། ངོས་འཛིན་རྟགས་ཀྱི་རྩ་བ། གཤམ་མེད་ན་ངོས་བཟུང་རྟགས་ཀྱི་གནད། འོ་འདུག་ཟེར། སྐྱོན་མེད་ཨ། དེ་ཚོ་ལ་སྐྱོན་མེད། གཅིག་པ་གཅིག་རྐྱང་རེད། ཡི་གེ་འདི་ཁོ་གཉིས་གཉིས་ཀ་དེ་ནི་དོན་དག་གཅིག་ཡིན་དུས་གཉིས་ཀ་འགྲིག་ཡོད་རེད། གཞུང་དོན་དངོས་བཤད་པ་ལ་གནས་ལུགས་ནད་གཞི་བཤད་པ་དང་ངོས་བཟུང་རྟགས་བཤད་པ་དང་གསོ་བྱེད་ཐབས་བཤད་པ། དེ་ནི་རྣམ་གྲངས་རྣམ་པར་བཀོད་པ་གི་དེ་ནི་མཇུག་བསྡུ་བ་བཅས་བཞིའོ། འོ་ད་དེ་རེད། དེའི་ནང་ལོགས་ནས་ད་བཞི་བཞི་གསུང་གི་རེད། ད་མདོར་བསྡུ་ན་འདིའི་བཞི་དེ་ག་རེ་ཟེར་ན་རྩ་རྒྱུད་ཀྱི་ལེའུ་བཞི་དེ་རེད། དེ་རེད། ད་ལེའུ་དང་པོ་དེ་རེད། ལེའུ་དང་པོ་དེ་ལ་དེ་ནས་རྒྱུད་བཞི་ཁོ་རང་གི་གཅིག་གི་རྩ་རྒྱུད་གཅིག་གི་སྐད་ཆ་བཤད་དུས་ལེའུ་གསུམ་པ་ཟེར་ར་རེད། དོན་ངོ་མ་ག་ལ་ལེའུ་དང་པོ་རེད། ད་དེ་ནས་སྐད་ཆ་ཚིག་འདི་འདྲ་ཅིག་ཡོད་རེད་དེ། ཆུ་དང་འཁྱགས་རོམ་གྱི་ཚུལ་དུ་གནས་པ། གནས་ལུགས་ནད་གཞིའི་རྩ་བ། གནས་ལུགས་ནད་གཞིའི་དོན་བསྟན་པ་ཟེར་ཡོད་རེད། དེ་ཚིག་འདི་ལ་གོ་རྒྱུ་ཞེ་དྲག་ཡོད་རེད། རྒན་ལགས་འདི་གོ་རྒྱུ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་དེ་བྲིས་དགོས་ཡོད་གསུང་གི་འདུག། རེད་པ། འདི་དང་པོ་ཟེར་མཁན་སུ་རེད། གསུང་མཁན། ཁྱེད་རྣམ་པ་དོ་སྣང་བྱུང་ངས། སྐད་ཆ་འདི་བཤད་མཁན་དེ། རྒྱུད་ཁོ་རང་གི་དངོས་བསྟན་གྱི་ཚིག་མ་རེད་པ་དེ། ཆུ་དང་འཁྱགས་རོམ་གྱི་ཚུལ་དུ་བརྗོད་པ་ཟེར་མཁན་དེ་མ་རེད་པ། འདི་ཕལ་ཆེར་འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་གི་སྡོང་འགྲེམས་ཅིག་ཡོད་རེད། འོ་འདིའི་ནང་ལ་དང་པོ་གསུང་ངས་སོ་ལྟར་ཅིག་འདུག། རྒན་ལགས་གསུང་ནི་འདི་སློབ་མ་མི་ཕམ་གྱི་གསུང་རེད་ད་གསུང་གི་ཡོད། རེད་འདུག། རེད་པ། གོ་རྒྱུ་ཆེན་པོ་ཞེ་དྲག་རེད། བྱས་ཙང་རྒན་ལགས་ཡིན་གཅིག་མིན་གཅིག་འདི་བྲིས་དགོས་ཡོད། དེ་ས་བཅད་དེ་ལ་ས་བཅད་ཟེར་མཁན་དེ་བྱས་ཙང་གོ་རྒྱུ་ཆེན་པོ་ཡོད་རེད་པ། དགོངས་དོན་རྟོགས་ཀྱི་རེད། འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་གི་སྡོང་འགྲེམས་ནང་ལ་ཕལ་ཆེར་ཐོག་མར་ཁོང་གིས་གསུངས་པ་གི་བཀའ་མོལ་ཅིག་རེད་དེ། ཆུ་དང་འཁྱགས་རོམ་གྱི་ཚུལ་དུ། མེ་དང་དུ་བའི་ཚུལ་དུ། ཉི་མ་དང་བ་མོའི་ཚུལ་དུ། དཔེ་མི་སྲིད་ཅིག་གསུངས་བཞག་ཡོད། འོ། བྱེད་དུས་ཙམ་པ་ཨ་ལ་ང་ཚོ་འདི་ལ་ཁ་ཤས་བྱས་ན་འོ་ན་ཆུ་དང་འཁྱགས་རོམ་གྱི་ཚུལ་དུ་ཟེར་དུས་ག་འདྲ་རེད་ཟེར་ན། ད་ཡང་ད་ཆུ་ཟེར་མཁན་ཁོ་རང་ངོ་མ་བྱས་ན་ཆུ་ཟེར་དུས་ཙམ་པ་ཆུ་ཟེར་མཁན་ཁོ་རང་གི་རང་མདོག་ངོ་མ་དེ་ག་རེ་རེད་ཟེར་ན། གཤེར་གཟུགས་རེད། རེད་པ། ཡིན་ནའི་འཁྱག་པ་དེ་ཆུ་རེད་པས་ཟེར་ན། ཆུ་གྲངས་ཇི་ལྟར་རེད་དེ་ཁོའི་ཆུའི་མཚན་ཉིད་ཆ་ཚང་ཚང་མི་འདུག་བ། ཆུ་གཤེར་གཟུགས་རེད་དེ་འཁྱག་པ་ཟེར་དུས་ག་རེད་དོ། གཤེར་གཟུགས་མ་རེད་པ། སྲ་གཟུགས་རེད་པ། སྲ་གཟུགས་རེད་པ། རེད་པ། སྐུ་དེ་རེད་པ། གཡས་དེ་དང་དཀུ་དེ་ཤོར་སོང་ག། ཡིན་ནའི་འཁྱག་པ་དེ་ཆུ་རེད་ཡ་གང་རེད་ཟེར་ན། ཆུ་རེད་པ། ངོ་ཆུ་རང་རེད་པ། སྐོམ་པ་ཡང་སེལ་གྱི་རེད་པ་ཟེར་ན། འོ་དེ། བྱས་ཙང་ལུས་རྣམ་པར་མ་གྱུར་ན་ཆུ་དང་འདྲ་བ། ཁོ་རང་གི་ཆོས་ཉིད་རང་བཞིན་གཤེར་གཟུགས་ལ་ཆོས་ཉིད་ག་རེ་ཡོད་པ་དེ་རྣམ་པར་མ་གྱུར་བའི་སྐབས་ལ་ག་རེ་ཡོད་པ་དེ་ཁོས་བརླན་ཞིང་གཤེར་བ་ཡང་བྱེད་ཀྱི་རེད། སྐོམ་པ་ཡང་སེལ་གྱི་རེད། རྒྱུག་ཡས་ཡོད་རེད། དམའ་ས་ལ་ཡང་འགྲོ་གི་རེད། རེད་པ། ཁོའི་ཆོས་ཉིད་ཡོངས་རྫོགས་འཛིན་མཁན་དེ་ལ་རྣམ་པར་མ་གྱུར་བའི་སྐབས་ལ་ག་རེ་བྱས་སོང་། ཆུ་དང་འདྲ་བ་ཟེར། རྣམ་པར་གྱུར་སོང་ན་ཁོའི་ལུས་ཁོ་ད་རེད། རང་བཞིན་དྲང་པོ་བསྡད་ཡོད་རེད་དེ། བྱེད་ལས་ཁག་ཅིག་ཡོད་མ་རེད་ད་དེ། འཁྱག་པས་ལམ་སང་བརླན་ཞིང་གཤེར་བ་བྱེད་ཐུབ་ཀྱི་མི་འདུག་བ། རེད་པ། སྲ་གཟུགས་ཆགས་སོང་ག། འོ་དེ་གོ་རྒྱུ་དཔེ་དེ་དཔེ་མ་སྲིད་པ་རེད་གསུངས། རྣམ་པ་ཏོག་ཙམ་འགྱུར་སོང་ག། འོ་ཐུགས་སི་རེད། རྣམ་པར་འགྱུར་བ་ནད་ཀྱི་སྐབས་ལ་འཁྱག་རོམ་བྱས། རྣམ་པར་མ་གྱུར་བ་དེ་ལ་ཆུ་རང་མདོག། ཁོ་རང་གི་བྱེད་ལས་དང་བཅས་པ། འོ་དེ་གནས་པ་གནས་ལུགས་ནད་གཞིའི་རྩ་བ། འོ་དེ། དེ་ག་རེ་ཟེར་ན་དེ་གི་ས་བཅད་ཀྱི་མཚན་དེ་གོ་རྒྱུ་ཆེན་པོ་རེད། རྒན་ལགས་དེ་ཡིན་གཅིག་མིན་གཅིག་བྲིས་དགོས་ཡོད་གསུངས། ནམ་རྒྱུན་རྟག་པར་གསུང་གི། དེའི་ཆ་ད་དེ་ཡིན་པས་ཡིན་དུས་དེའི་དོན་དེ་ནི། ནང་ལོགས་ནས་ག་རེ་ཟེར་ན་གནས་པ་ནི་འོ་དེ། དེ་ནི་རྩ་བ་དེ་བསྟན་པར་བྱེད་པ་ལ་དེ་ཉིད་རྒྱས་པར་སྤྲོ་ན་འདི་ལྟ་སྟེ། ད་ཡིན་ནའི་གསལ་བྱེད་བྱས་ན་དངོས་གནས་བྱས་ན་འདིའི་ཚིག་འདི་ཡང་དེ་ནི་མ་རྒྱས་བཤད་བྱས་པའི་སྐད་ཆ་རེད་པ། འོ་དེ་མདོ་དོན་གྱི་རྒྱས་བཤད་བྱས་པའི་སྐད་ཆ་རེད། བྱེད་དུས་ཙམ་པ་གོང་གི་གཞུང་དོན་རྒྱས་པར་བཤད་པ་ཟེར་མཁན་དེ་གི་ད་དོན་དག་དེ་དེའི་སླེབས་པ་རེད། སླེབས་རྒྱུ། དེ་ཉིད་རྒྱས་པར་སྤྲོ་ན་འདི་ལྟ་སྟེ། ནད་དང་ལུས་ཟུངས་དྲི་མ་རྣམ་པ་གསུམ། རྣམ་པར་མ་གྱུར་པ་དང་གྱུར་པ་ལས། ལུས་ནི་གནས་དང་འཇོམས་པར་བྱེད་པ་ཡིན། ད་དེ་བྱེད་དུས། གནས་ལུགས་ནད་གཞིའི་རྩ་བ་ཟེར་མཁན་གོ་གི་རྩ་བ་ཁོ་ལ་དོན་དག་ནང་དོན་ག་རེ་རེད་ཟེར་སོང་ན། རྣམ་པར་གྱུར་པ་གཅིག་དང་མ་གྱུར་པ་གཅིག་གཉིས་ཡོད་རེད། བྱས་ཙང་ཆུ་དང་འདྲ་བའི་གི་གནས་སྐབས་གཅིག་དང་འཁྱག་རོམ་དང་འདྲ་བའི་གི་གནས་སྐབས་གཅིག་གཉིས་ཡོད་པ་ལས། དེའི་ནང་དོན་རྒྱས་པར་བཤད་ན་གང་འདྲ་ཞིག་བྱུང་བ་རེད་ཟེར་ན། ནད་དང་ལུས་ཟུངས་དྲི་མ་རྣམ་པ་གསུམ། བྱས་ཙང་ངས་དེ་བཞིན་ང་ཚོའི་གི་བོད་ཀྱི་གསོ་བ་རིག་པའི་ལྟ་བ་བྱས་ན་ལུས་ཀྱི་གྲུབ་ཆ་གཙོ་བོ་གསུམ་ག་རེ་རེད་ཟེར་ན། འོ་འདི་རེད་ད། ད་འདི་ན་དེ་ནད་འདུག་ག། འདིའི་ནད་འདི་ད་ཅིང་ཞུ་དུས་ཙམ་པ་འདི་རྣམ་པར་འགྱུར་བའི་ནད་རེད། ག་རེ་མ་འགྱུར་བའི་ནད་རེད། མ་འགྱུར་བའི་ནད་རེད་ད་འདི། འདི་ནད་ཟེར་བ་དེ་ནི་མ་འགྱུར་བའི་ནད། མ་འགྱུར་བའི་ནད་ཟེར་བ་དེ་ལ་འོ་ན་དེ་ལ་ནད་རྟགས་གང་ཅིག་ཡོད་ཟེར་ན། བྱས་ཙང་དྭགས་པོ་ཟླ་བ་རྒྱལ་མཚན་གྱིས་ཟེར་ནའི་འདྲ། དྭགས་པོ་ལྷ་རྗེ་ཟླ་བའི་གཞོན་ནུ་ཟེར་ནའི་འདྲ། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། འབྱུང་འགྱུར་ངོ་བོ་ལོག་པའི་བྱེད་ལས་ལ་ལྟོས་པའི་རླུང་མཁྲིས་བད་ཀན་གསུམ་གྱི་མིང་གསུངས་པ་རེད་པ། འོ་དེ་རེད་ད། ལུས་ཀྱི་གྲུབ་ཆ་རེད། འདིའི་སྐབས་ལ་རྣམ་པར་མ་གྱུར་བའི་ལུས་ཀྱི་གྲུབ་ཆ་རེད་པ། འོ་དེ་དང་ལུས་ཟུངས་བདུན། དྲི་མ་གསུམ། ད་དེ་ཡང་དྲི་མ་གསུམ་ཞེས་པ་དེ་ཡང་ག་རེ། གཙོ་ཆེ་བའི་དབང་དུ་སོང་། ལུས་ཟུངས་བདུན་དེ་ཡང་གཙོ་ཆེ་བའི་དབང་དུ་སོང་བ་རེད། ལུས་ཟུངས་ཕར་ཞིབ་ཕྲ་བྱས་ནས་ཕྲ་སོང་ན་ཡང་མང་པོ་ཡོད་རེད། གཙོ་བོ་དེ་བརྒྱད། རྣམ་པ་གསུམ་ཡོད། ད་དེ་ཉིད་རྒྱས་པར་སྤྲོ་ན། འོ་དེ་ཉིད་ག་རེ་བྱས། དེ་ལྟ་དེ་གསུམ་དེ་རྣམ་པ་མ་གྱུར་པ་གི་སྐབས་ཀྱི་གནས་སྐབས་གཅིག་དང་གྱུར་པ་གི་གནས་སྐབས་གཅིག་ཡོད་རེད། རྣམ་པ་གྱུར་གྱུར་ཟེར་དུས་འཕེལ་ཟད་འཁྲུགས་གསུམ་གྱི་རྣམ་པར་གྱུར་ནས། རེད་པ། དཔེར་ན་ནད་ལ་འཕེལ་ཟད་འཁྲུགས་གསུམ་ཡོད། ལུས་ཟུངས་ལ་འཕེལ་ཟད་འཁྲུགས་གསུམ་ཡོད། དྲི་མ་ལ་ཡང་འཕེལ་ཟད་འཁྲུགས་གསུམ་ཡོད། རེད་པ། འོ་དེ་འཕེལ་ཟད་འཁྲུགས་གསུམ་གྱུར། རེད་པ། དེ་འགྱུར་བ་ལ་བརྟེན་ནས། འདི་ནི་རྣམ་པར་གྱུར་ན་འཕེལ་ཟད་འཁྲུགས་གསུམ་གྱི་གང་རུང་བྱུང་བ། ཡང་ན་གསུམ་ཀ་བྱུང་བ། འོ་དེ་འདྲ་གསུམ་ཀ་དང་མ་ཚང་ཟད་པ་དང་འཕེལ་བ་གཉིས་དང་དུས་གཅིག་ཏུ་ཡོང་གི་མ་རེད་པ། འོ། འཕེལ་ཟད་གཉིས་ལ་དབང་བརྟེན་ནས་འཁྲུགས་པར་བྱུང་བ། འོ་དེ་འདྲ་ཡོང་དུས་ཙམ་ན་རྣམ་པར་མ་གྱུར་བ་འདི་མེད་པའི་གི་དུས་སུ་རང་གི་སྟངས་ཚད་ལྟར་དུ་བྱེད་ལས་ལྟར་དུ་རང་གི་རང་གནས་དུ་ཚུལ་བཞིན་དུ་བྱ་བ་བྱེད་པ་ནུས་པ་ཐོན་པ་འདི་འདྲའི་སྐབས་ལ་རྣམ་པར་མ་གྱུར་བ་དེ་ལ་ལུས་ཟེར་བྱས་ནས་བྱ་བ་དང་། རྣམ་པར་གྱུར་ནས་དེ་ནི་ནད་ཀྱི་ངོ་བོར་གྱུར་པ། གཉིས་ལ་ཡང་། དེ་ནི་ད་དེ་གོ་བ་བཤད་པ་རེད། གཉིས་ཡོད་རེད། དེ་ལ་ལུས་ནི་གནས་དང་འཇོམས་པར་བྱེད་པ། རྣམ་པར་མ་གྱུར་ན་ལུས་གནས་པར་བྱེད་པ་དང་ཚེ་བརྟན་པར་བྱེད་པ་དང་ཚེ་རིང་དུ་འདུག་པ་དང་། དེ་ཁ་སང་ང་ཚོ་ཞུས་པ་ནང་བཞིན་གྱི་ག་རེ་ཡི་གེ་དམིགས་ཡུལ་ཟེར་ནའི་འདྲ་དུ་བརྗོད་བྱ་དགོས་པ་ཉན་དགོས་ཀྱི་སྐབས་ཀྱི་བཤད་པ་གི་དེ་ནི་དེ་དག་ཐམས་ཅད་ཡོང་རྒྱུ་ལུས་གནས་པར་བྱེད་པ་དང་། རྣམ་པར་གྱུར་སོང་ན་འཇོམས་པར་བྱེད་པ་ཡིན་ཟེར་ནས་དེའི་གནས་ལུགས་ཅིག་བཤད། རེད་པ། གནས་ལུགས་ཅིག་བཤད། འོ་ད་དེ་བྱེད་དུས་ཙམ་པ་ལ་དེ་ན་དེ་ནས་ད་དེ་ཕྲ་བ་ཡིན་ན་སྡོང་ཕྲེང་ཕྲ་བ་ཡིན་ན་ད་ལྟ་མ་ཚང་ད་དེ་སྡོང་ཕྲེང་དེ་དེ་ནས་མ་རེ་རེ་བཞིན་དུ་བཤད་ན་ཀྱག་ཀོ་ཡང་ཀོ་ཀྱག་ཀོ་འདྲ་ཅིག་འདུག་དེ་བྱེད་དུས་མ་གི་སྡོང་ཕྲེང་དེ་དེའི་སྐབས་ལ་འཇོག་སྡོམ་ཅིག་རྒྱག་ང་ཚོ་ག་ཟེར། ལེའུ་དྲུག་པའི་སྐབས་ལ་རེད་པ། དེ་བྱས་ན་ཡག་ས་རེད། དེ་དེ་ནས་མ་ཕྲ་རྒྱུ་ཡོད་རེད་ད། ནད་ཀྱི་སྡོང་པོ་ལུས་ཟུངས་ཀྱི་སྡོང་པོ་དྲི་མའི་སྡོང་པོ་ཡིན་པ། འོ་དེ་རེད། དེ་ཉིད་རྒྱས་པར་སྤྲོ་དང་དེ་འདྲ་རེད་ཟེར། ཞེས་པ་སྟེ་གོང་དུ་བཤད་མ་ཐག་པ་རྩ་བ་ཐུག་གི་རྒྱུད་ཀྱི་སྡོམ་ཚིག་དེ་ཉིད་རྒྱས་པར་སྤྲོ་ན། འདི་ལྟ་སྟེ། ཆུ་དང་འཁྱགས་རོམ་ཚུལ་དུ་གནས་པ་གནས་ལུགས་ནད་གཞིའི་རྩ་བ་དེ་ལས་སྐྱེས་པའི་རྣམ་པར་མ་གྱུར་པ་ཆུ་ལྟ་བུར་གནས་པ་ལུས་ནད་མེད་ཐ་མལ་དུ་གནས་པ་དང་རྣམ་པར་གྱུར་པ་འཁྱགས་རོམ་ལྟ་བུར་གནས་པའི་ནད་ཅན་དང་གཉིས་ལས། རྣམ་པར་མ་གྱུར་པ་ལས་ནི་ཐ་མལ་ནད་མེད་དུ་གནས་པ་དང་རྣམ་པར་གྱུར་པ་ལས་ལུས་ནད་ཅན་དུ་གྱུར་ཏེ་ལུས་ཟུངས་འཇོམས་པར་བྱེད་པའོ། ད་ཡི་གེ་རྩ་ཚིག་དེ་ལ་འགྲེལ་བཤད་ཞིག་སྐྱོན་པ་རེད། གོ་བ་ནི་འདུག་སེ་རེད། འོ་དེ་བྱས། ད་དང་པོ་རྣམ་པར་མ་གྱུར་པ་ལུས་གནས་དེ་ནི་ལུས། ནད་མེད་ཐ་མལ་དུ་གནས་པ་དེ་ལ་རྣམ་པར་མ་གྱུར་པའི་དོན་ལ་ནད་དང་ལུས་ཟུངས་དྲི་མ། ད་ལྟ་མཇུག་བསྡུ་བ་དང་བཅས་རྣམ་པ་བཞི་ཡོད་ཟེར་ཏེ་ད་དེའི་ས་བཅད་དེ་རེད། ད་དེའི་ནང་ལོགས་ནས་ནད་དང་ལུས་ཟུངས་ཞེས་པ་གི་ནད་ཞེས་པ་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་ན། ནད་ནི་རླུང་དང་མཁྲིས་པ་བད་ཀན་སོགས། སྲོག་འཛིན་གྱེན་རྒྱུ་ཁྱབ་བྱེད། སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་ཐུར་སེལ། མེ་ཐུར་སེལ། འཇུ་བྱེད་ལྡང་འགྱུར་གྲོ་བཅུང་དོག་ས་ལྔ། བརྟན་བྱེད་ཨེ་མ་བརྟན་མྱགས་མྱོང་ཚིམ། སྦྱོར་བྱེད་15འོ།